རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཧྥ་རན་སི་ལ་ཨ་ནི་གནམ་གཤིས་སྐྱིད་པོ་འདུག་ཉི་མ་ཡག་པོ་ཤར་ཤག་མདང་དགོང་དེ་བ་ལ་གངས་ཀྱིས་བརྒྱབ། སེར་ར་གིས་བརྒྱབ་བྱས་ཤག་སྤྱི་ཟླ་4་པ་ནང་ལ། ཨ་ནི་དེ་རིང་ད་ཉི་མ་ཤར་བྱས་འདུག་གཟིགས་རོགས་གནང་། གནམ་ལ་ཉི་མ་ཁྲ་ཐིང་རེད་ཤག་ཨོ་ད་ངའི་རོགས་པ་དེ་འདྲ་གཉིས་ཡོད། ཁོ་རང་གཉིས་ལ་ནི་ལ་པོ་སི་ད་པོ་སི་ཨོ་ཕི་སི་ཟེར་རོ། དེ་གི་ནི་ཀཱར་ནས་ནི་དངུལ་འཐེན་ཤག་ས། ད་འདི་ག་འདྲས་འཐེན་ཡིན་ན་ཁོ་རང་གཉིས་སྐད་ཞེ་དྲག་ཡག་པོ་མ་ཤེས་དུས་ནི་རོགས་པ་བྱེད་ད་ལབ་ཟེར་རོ། ང་རང་སྐད་ཞེ་དྲག་ཡག་པོ་ད་ཤེས་མེད་དེ་ཡིན་ནའི་ད་ངས་འཇོན་ཚོད་དཔག་ཚོད་འདི་ངས་བྱེད་དགོས་ལབ་ད་ང་ཅིག་ཐོན་འགྲོ་ཡོད། ལ་པོ་སི་ལ། ད་དེང་སང་ལས་ཀ་མེད་པ་བྱས་འདི་ག་ལས་ལ་པོ་སི་གི་ནི་དངུལ་འདི་འདྲ་འཐེན་ན་ཡང་དཀའ་ལས་རོ། འདི་བྱས་ནས་ད་དོན་དག་གཙོ་བོ་འདི་ག་རེ་བྱས་ནས་འཐེན་ཡིན་ན་ག་འདྲས་ཡིན་ན་ཟེར་བྱས་ཡང་སྐད་ཆ་ཞིག་དྲི་རོགས་བྱེད་ད་ལབ་ས་ནི་འདི་འདྲས་ཅིག་འགྲོ་བསྡད་ཡོད། ཨོ་ད་ལ་པོ་སི་དེ་ནི་ངའི་ནང་ནས་ཐག་རིང་པོ་ཡོད་མ་རེད། ཨ་ནི་ང་གོམ་པ་རྒྱག་འགྲོ་བསྡད་ཡོད། ད་དེང་སང་ལས་ཀ་མེད་ནང་བསྡད་དུས་ཟ་ཉལ་ཟ་ཉལ་བྱེད་དེ་རོ། ཡང་གོམ་པ་རྒྱག་ཡ་ད་དེ་ཚོ་ཡང་ཏིས་གལ་ཆེན་པོ་རོ། ཨ་ནི་གོམ་པ་རྒྱག་འགྲོ་བསྡད་ཡོད། ད་འདི་ཚང་མ་ད་མ་རིག་གི་ལོ་ཇོ་མོ་རེད། ལོ་ཇོ་མོ། འདི་ནང་ལ་ཡི་བོད་པ་འདི་ཡོད་ལ་སོང་། འདི་ལའི་བྲེ་རི་རེད། འདི་ཚང་མ་ལོ་ཇོ་མོ་རེད། ད་མ་རི་ལ་སི་དེ་ལ་ལོ་ཇོ་མོ་དེ་ཚོ་མང་ཆེ་ཡང་ཁ་གསར་པ་འགྲོ་གི་ཡོད་རེད། ཨ་ནི་སོ་སོ་ལས་ཀ་བྱེད་བྱེད་རོ། ཨ་ནི་ཌི་ཀི་ལ་རེ་ཤན་ཡག་པོ་ཡོད་ན། ད་མ་རི་ངོ་ལ་ལོ་ཇོ་མོ་ཞུས་ན་ལོ་ཇོ་མོ་དཔེ་ཡག་པོ་རག་རེད། ཁ་གསར་པ། ཨོ་ད་སྤྱི་ཟླ་4་པ་ནང་ལ་གངས་དང་འཁྱག་པ་མཐོང་ཡ་འདུག་ད་དེ་འཛམ་གླིང་གནམ་གཤིས་འགྱུར་ལྡོག་ཕྱིན་རོ། དེ་ཀའུ་ཀའུ་ཅིག་བབས་འདུག་དེ་འཁྱག་པ་འཁྱག་དེ་ཤ་སྲིད་པ་ལ། འདི་ཕྲུ་གུ་རྩེད་མོ་རྩེ་ས། ལུང་པ་དཔེ་སྐྱིད་པོ་ཡོད་རེད། འདི་མི་ལང་རེལ་ཊེ་ཤན་ལ་བབས་ཡ་རེད། ཨ་ནི་འདི་ནས་ཚུར་བྷ་སི་E་དང་ཨ་བྱས་བྷ་སི་དཔེ་འབེལ་པོ་ཡོད་རེད། གོམ་པ་རྒྱག་ནས་སླེབས་ནས་ཚུར་ཐག་ཉེ་པོ་ཡོད་རེད། ཨ་ནི་གར་དི་ལི་ཡོན་ནས་རེ་ལི་ཁ་ཐུག་ཡོང་ངེས་ཡོད་རེད། སྐར་མ་28་ལ་སྐྱེལ་གྱི་རེད། ཨ་ནི་སྤྱིར་བཏང་སོ་སོ་འཁྱམ་འཁྱམ་མཉམ་དུ་ཡོང་དགོས་བསམ་ན། ཨེ་རི་ཡར་དེ་ཡོད་རོ། འདི་བོད་པ་ཚོ་གི་ཡང་ཨེ་ཀོ་དེ་ལབ་ཀྱི་འདུག་ཨེ་ཀོ་དེ་ནང་སླེབས་པ་ཡིན་ན། ཨ་ནི་ཆུ་ཚོད་1་འགོར་གྱི་རེད། ཨ་ནི་འདི་བིལ་ཌིང་ཅིག་འདུག་འདི་ནང་ལ་འདི་བོད་པ་ཅིག་ཉེ་ཆར་སྤོས་ཡིན་ས་རེད་ནི། ཕྱི་ལོགས་ལ་རླུང་དར་དར་ཆ་བཏང་ཤག་རླུང་དར་ལབ་ན་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་རྒྱུ་གི་དར་ལྕོག་ཞིག་བཏང་འདུག་ཨ་ནི་ཕྲུ་གུ་རྩེད་མོ་རྩེ་ས་དཔེ་སྐྱིད་པོ་ཡོད་རེད། ཨོ་ད་ནི་ཁང་པ་མང་ཆེ་བ་ནི་ཁ་གསར་པ་ཡོད་རེད། ད་བསྐྱར་དུ་ཞུ་ཡས་ལ་ཁང་པ་ཁ་གསར་པ་ཡོད་རེད། ང་སྔོན་མ་ལོ་ཇོ་མོ་འདི་མུ་ལང་དང་ད་མ་རི་དང་འདི་ཞུས་ཡིན་པ། མུ་ལང་ནང་ལ་པྲོ་པོ་ཟི་ཤན་ལབ་ཡོད་རེད་བ། པྲོ་པོ་ཟལ་གསུམ་བཞི་སླེབས་ཏེ་ཁང་པ་ཚང་མ་རྙིང་པ་རེད་ཤག་དཔེ་གོབ་ཏོ་རེད་ཤག་རྙིང་པ་རྙིང་པ་རེད་ཤག་ཨ་ནི་ལིབ་དང་འདི་ཚོ་དཔེ་གོབ་ཏོ་བྱས་གཅིན་པ་དྲི་མ་དང་འདི་ཁ་ཡི་འདུག་ཨ་ནི་ད་མ་རི་ངོ་ལ་ནི་དཔེ་ཡག་པོ་འདུག་པྲོ་པོ་ཟལ་གཉིས་སླེབས་སོང་ར། གཉིས་ཀ་ཡག་པོ་འདུག་གཉིས་པ་འདི་ད་ང་ལ་རག་སོང་། ཨོ་ད་ད་མ་རི་གི་ལ་པོ་སི་འདི་རེད། ལ་པོ་སི་ལ་སླེབས་སོང་། ངའི་རོགས་པ་སླེབས་མི་འདུག་ད་ལྟ། ད་དེ་ལ་ལན་མི་འདུག་དེ་རིང་ཤིང་ནམ་རྒྱུན་ལན་ཞུ་ཡོད་དེ་ལ། དེ་ལན་འགྲིག་ས་གི་ལྕགས་སྒར་བཞག་དོ། ཨོ་ད་དེ་ཡི་བྲིས་འདུག File attendre courrier དང་colis ནི་པར་སལ་དང་ཡི་གེ་ཡིན་ན་ཚུར་ཕྱོགས་ངོས་ལ་ལེན་འགྲིགས། Bancaire བེང་གི་དོན་དག་ཡིན་ན་ཕར་ཕྱོགས་ངོས་ལ་ལེན་འགྲིགས། དེ་བྲིས་ཤག་ཤག་ཨོ་ད་འདི་མི་འདི་ཡི་གེ་བླུགས་བསྡད་དོ། ཁོ་འདི་སྔོན་ལ་ཡི་གེ་འདི་མ་བླུགས་སྔོན་ལ་ཕ་གི་བྲིས་རྒྱུ་འདི་ཡག་པོ་ཀློག་བསྡད་དོ། འདི་ཀློག་ཡས་ལ་ཡང་ཁྱད་པར་ཅིག་ཡོད་རེད་ད། ཨ་ནི་ད་མི་འདི་མང་པོ་ཞེ་ཅིག་བླུགས་སོང་། ཨ་ནི་ངས་ཁྱད་པར་འདི་ག་རེ་ཡོད་མེད་ངས་འགྲེལ་བཤད་ཞིག་རྒྱག་གོ། ཡིན་ནའི་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ཡང་མ་མཁྱེན་པ་ཚོ་ལ་ཡང་ཕན་ཐོགས་ར། ཨོ་ཡི་གེ་བླུགས་དུས་ག་དུས་ན་འདི་གཟབ་གཟབ་ལྟ་དགོས་རེད་ད། ད་ང་ཚོ་77རེད་བ། 77ནང་ལོགས་ལ་ཡི་གེ་བཏང་ཡིན་ན་དེ་བླུགས་དགོས་རེད། ཨ་ནི་77མིན་པ་ནི་ཌི་པཱར་ཊི་མེན་ཊི་གཞན་པ་ལ་ཡིན་ན་དེ་བླུགས་དགོས་རེད། ཨོ་ད་ང་ཚོ་རོགས་པ་ལ་པོ་སི་ལས་ཀ་ཚར་སོང་། ཨ་ནི་ད་ད་མ་རི་གི་ལུང་པ་འདི་ག་འདྲ་ཡོད་མེད་ངས་མི་མང་ལ་སྟོན་བཞག་ཡོད་རོ། ཨ་ནི་ལྷན་རྒྱས་ཚོ་བརྙན་ཐུང་འདི་དགའ་བོ་ཅིག་ཡོད་ན་ཨ་ནི་like, subscribe and share གནང་རོགས་གནང་། ཨེ་ཅོང་ཨ་ཅིག་ལབ་དེ་ཡ། Like, subscribe ལབ་དེ་ཅོང་། Like, subscribe, share. Share གང་མང་མང་ གནང་རོགས་གནང་། གནང་རོགས་གནང་ཟེར་བ་ཞུ་ཡོད།